མི་རི་ཀའི་ནང་ངོ་རྒོལ་ལས་འགུལ་ཁག་སྐད་འབོད་བརྒྱབ་སྟངས་ཐོག་ནས་གོ་རྟོགས་ཡོང་གི་ཡོད་པ་ལྟར། སྐད་ཅོར་མེད་པར་ཁ་ཁུ་སིམ་པོའི་སྒོ་ནས་བྱེད་སྒོ་སྤེལ་གྱི་ཡོད་པ་འདི་དག་ནི་འོན་པ་དང་ཅང་མི་སྨྲ་བ་ཚོའི་རྒྱུན་ལྡན་གྱི་བྱ་གཞག་ཞིག་ཡིན་རུང་། You know, I've seen police brutality and ངས་ཉེན་རྟོག་མི་སྣའི་གདུག་རྩུབ་འདིའི་རིགས་མཐོང་མྱོང་ཡོད། ངའི་ནང་མི་ཚོ་མི་རིགས་ནག་པོ་ཡིན་པའི་ཆ་ནས་དཀའ་ངལ་འདིའི་རིགས་འཕྲད་མྱོང་ཡོད་ལ། ངོས་རང་སྐད་སྒྱུར་བ་ཞིག་ཡིན་པའི་ཆ་ནས་གནས་ཚུལ་དེ་ཚོའི་སྐོར་གསལ་བཤད་ཐུབ་པ་བྱེད་ཀྱི་ཡིན། ལས་འགུལ་འདིའི་ནང་རྣ་བས་ཐོས་མཁན་དེ་ཡིས་དེ་རིང་གི་ལས་འཆར་ཁག་འོན་པ་སྐད་སྒྱུར་བ་དེར་ལག་བརྡ་བྱས་ནས་བརྡ་ལན་སྤྲད་པ་ཁག་ཁོ་མོས་འོན་པ་གཞན་ཚོར་ལག་བརྡ་བྱས་ཏེ་འགྲེལ་བརྗོད་བྱས་པའི་སྒོ་ནས་ལས་འགུལ་མི་འདྲ་བ་ཞིག་སྤེལ་ཡོད་པ་རེད། ཉེན་རྟོག་མི་སྣའི་དོ་དམ་འོག་ཚེ་སྲོག་ཤོར་བ་ཇོརྗ་ཧྥུ་ལོད་ཞེས་མིང་དེ་བོས་པའི་སྐབས་སུ་ཚང་མས་G དང་F་གཉིས་ཡིག་འབྲུ་ལག་པས་སྟོན་ནས་ལན་འདེབས་བྱེད་ཀྱི་ཡོད་པ་བཞིན། རྒྱལ་སའི་ཉེ་འཁྲིས་མངའ་སྡེ་མེ་རི་ལེན་ནས་ཡིན་པའི་ངོ་རྒོལ་བ་ཞིག་གིས། ངས་མི་མང་ཚོའི་མངོན་འདོད་དང་འདྲ་མཉམ་ཐོབ་ཐང་དྲང་བདེན་ཆེད་འཐབ་རྩོད་བྱེད་མཁན་ཁག་མཐོང་དུས་སྤོབས་པ་དང་ཚོར་སྣང་ཆེན་པོའི་སྒོ་ནས་ལག་པ་གནམ་ལ་བརྐྱངས་ཏེ་མཉམ་ཞུགས་བྱེད་ཀྱི་ཡོད། རེས་གཟའ་པ་སངས་ཉིན་མོ་རྒྱལ་ས་ཝ་ཤིང་ཊོན་གྱི་སྤྱི་ཁྱབ་ནས་ཕོ་བྲང་དཀར་པོའི་ཕྱོགས་སུ་བསྐྱོད་ཡུལ་ལམ་གཞུང་དེར་མི་རིགས་ནག་པོའི་ཚེ་སྲོག་ལ་རིན་ཐང་ཡོད་ཅེས་ལམ་གྱི་མིང་བྱང་ཞིག་གསར་བཟོ་གནང་བ་དེ་ས་ལ་ཚོན་མདོག་སེར་པོས་བྲིས་ཡོད་པ་དེའི་ཐོག་བསྐྱོད་ནས་ངོ་རྒོལ་ལས་འགུལ་སྤེལ་ཡོད་པ་རེད། ཕོ་བྲང་དཀར་པོའི་ཕྱི་ཕྱོགས་སུ་ལྕགས་རིས་མཐའ་སྐོར་བྱས་ནས་འགྲོ་ལམ་འགའ་ཞིག་སྟེང་དམག་མིས་བཀག་ཡོད་པ་མ་གཏོགས་ཉེན་རྟོག་མི་སྣ་སོགས་གང་ཡང་མེད་པའི་ཐོག་ནས་ཞི་བའི་སྒོ་ནས་གཞི་རྒྱ་ཆེ་བའི་ངོ་རྒོལ་ལས་འགུལ་ཞིག་སྤེལ་ཡོད་པ་རེད། ལས་འགུལ་འདིའི་ནང་འོན་པ་དང་ས་སྐྱེས་རྡོ་སྐྱེས་ཀྱི་མི་རིགས་དང་དེ་བཞིན་དབང་པོ་སྐྱོན་ཅན་པའི་རིགས་དང་ཏོག་དབྱིབས་ནད་དུག་ཕོག་ཉེན་ཡོད་མཁན་ཚོས་ཀྱང་མཉམ་ཞུགས་བྱས་པའི་གྲས་ནས་ཨི་ཐོ་པི་ཡའི་མི་རིགས་ཡིན་པའི་བུ་མོ་ཞིག་གིས། It's a pandemic, so it was worth ནད་དུག་ཕོག་རྒྱུའི་ཉེན་ཁ་ཡོད་པར་མ་ལྟོས་པར་ང་རང་ཡོང་ཐུབ་པ་དེར་སྤོབས་པ་ཡོད། དྲང་བདེན་མེད་པའི་སྤྱི་ཚོགས་དང་གདུག་རྩུབ་འོག་གནས་པ་ལས་སྤྱི་ཚོགས་ཐོབ་ཐང་རྩོད་ནས་འཆི་བ་ཡིན་ན་དགའ་བ་ཡོང་ས་རེད། ཏོག་དབྱིབས་ནད་དུག་སྔོན་འགོག་བྱ་རྒྱུ་ལས་ཁ་རས་གྱོན་དགོས་ཀྱི་ཡོད་འདུག་ཀྱང་། སྐད་སྒྱུར་བ་ཝི་ལིམ་ལྟ་བུས་ཁ་རས་གྱོན་པ་ཡིན་ན་སྐད་སྒྱུར་བྱ་དཀའ་བར་འགྱུར་གྱི་ཡོད་པ་རེད། སྐད་སྒྱུར་བྱས་པའི་སྐབས་སུ་ཁ་དང་ལག་བརྡ་བྱས་པ་གཅིག་པོ་མ་ཡིན་པར་མིག་དམར་དང་གདོང་གི་རྣམ་འགྱུར་ཚང་མ་མཐོང་དགོས་ཀྱི་ཡོད་པ་སོང་ཙང་ཁ་རས་གྱོན་པ་ཡིན་ན་འོན་ལྐུགས་རིགས་ལ་གནས་ཚུལ་གོ་རྟོགས་གསལ་པོ་ཐོབ་རྒྱུ་ཁག་པོ་རེད། དབང་པོ་སྐྱོན་ཅན་པ་ཚོའི་ལས་འགུལ་འདི་ངོ་རྒོལ་ལས་འགུལ་གཞན་ནང་ལྟར་སྐད་ཅོར་ཆེན་པོའི་སྒོ་ནས་བྱས་མེད་འདུག་ཀྱང་ཁ་ཁུ་སིམ་པོའི་སྒོ་ནས་བརྡ་ལན་ཁ་གསལ་ཞིག་སྤྲད་ཐུབ་ཡོད་པ་རེད།